འོ་ལགས་སོ། ད་ང་ཚོ་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ནི་ངས་དེ་རིང་གསལ་བཤད་ཅིག་བྱེད་ག་ལ་ཡོང་ཡིན། གསལ་བཤད་བྱེད་དགོས་པ་དེ་ག་རེ་ཟེར་ན། ཉེ་ཆར་93ཚོགས་པའི་གི་དྲ་རྒྱའི་སྒང་ལ་ཡི་གེ་འདི་བཞག་བཞག 93ཚོགས་གཙོས་ད་ང་བསོད་ནམས་རྡོ་རྗེ། ལྷོ་ཁ་ནས་ཡིན་པའི་བསོད་ནམས་རྡོ་རྗེ་93ཚོགས་པའི་གི་ནང་ལ་ཞུགས་མི་ཆོག་པའི་གསལ་བསྒྲགས་སྤེལ་འདུག་ད་འདི་ངས་ད་དེ་རིང་གསལ་བཤད་བྱེད་དགོས་པ་འདི་ཚོགས་གཙོ་འདི་གིས་ཁྲིམས་སྒྲིག་གཞི་གང་ཡང་ཤེས་ཀྱི་མི་འདུག་ད་འདི་ཡིན་དུས་ལ་དེ་རིང་ངས་ཁྲིམས་སྒྲིག་གཞི་དེ་མར་འགྲེལ་བཤད་ཅིག་རྒྱོབ་བཞག་ན་བསམ་སོང་། ད་ཁོ་རང་གིས་ག་རེ་བྲིས་འདུག་ང་མར་ལ་ཕྱིར་འཐེན་བྱེད་ཡས་ཀྱི་རྒྱུ་མཚན་དེ་ག་རེ་བྲིས་འདུག་ཟེར་ན། ཚོགས་པའི་གི་ཁྲིམས་དང་སྒྲིག་གཞི་འགལ། ལངས་ཕྱོགས་དང་མི་མཐུན་པ་བྱས། དོན་ཚན་གཉིས་པའི་ནང་ལ་ཨ་ནི་དེ། གཉིས་པའི་ནང་ལ་ད་བོད་མི་བར་མི་ལུགས་པའི་གི་ཟེར་བྱ་སྤྱོད་སྣ་ཚོགས་ཡིན་ན་ཅིག་སྤེལ་ཡོད་རེད་བསམ། མི་ལུགས་པ་ཟེར་དེ་ག་རེ་ཡིན་མིན་ད་ངས་གི་ཡག་པོ་ཅིག་ཧ་མ་གོ། ད་ལྟ་ང་ཚོའི་གི་ཚིག་མཛོད་ནང་ག་རེ་འདུག་ག་ཅིག་ལྟ་ཡས་རེད། དེ་ནས་ལྷག་པར་དུ་བཙན་བྱོལ་བོད་གཞུང་གི། བཙན་བྱོལ་བོད་གཞུང་ཁོ་རང་ད་ལྟ་ཡོད་མ་རེད། ཁོ་རང་གི་དེ་ད་ཤེས་ཡོན་མེད་སྐྱོ་མི་ཟེར་དེ་ཁོ་རང་གང་དྲན་དྲན་ཅིག་དང་གང་དེ་བྱས་བྱས་ཅིག་མར་ལ་བཀའ་རྒྱ་འགྲོ་ཞིག་བཏང་བྱས་བྲིས་བཅུག་ཡོད་འགྲོ་མི་ཅིག་ལ། ད་བྲིས་མཁན་དེ་ཅིག་བོད་ཡིག་ཡང་དག་མེད་པའི་རྐྱེན་གྱིས་ད་དེའི་ནང་ལ་བརྗོད་བྱ་དང་དེ་ཚོ་ཚང་མ་ད་བཤད་མི་དགོས་བྱས། གང་ཡང་དེ་མི་འདུག་ད་ཡིན་པ་ཡིན་ན་གནས་ཚུལ་ཁ་ཤས་ཅིག་གི་སྒང་ལ་ཁོ་རང་གིས་ག་རེ་བྲིས་བཞག་ཡོད་རེད་ཟེར་ན། ང་ཕྱིར་འཐེན་མ་བྱས་པ་ཡིན་ན་རྒྱ་གར་གྱི་བདེ་འཇགས་དང་གནོད་ཀྱི་ཡོད་རེད། རྒྱ་གར་བདེ་འཇགས་དང་གནོད་ཡས་ཀྱི་ང་ལ་གང་ཡང་དེ་ཡོད་མ་རེད། ཁོས་ད་འདི་ཚན་རིག་དང་མི་མཐུན་པའི་སྐད་ཆ་ཆགས་བསྡད་ཡོད་རེད། ང་ཨོ་སི་ཁྲུ་ལི་ཡ་བསྡད་མཁན་མི་གཅིག་གིས་བྱ་སྤྱོད་ག་རེ་སྤེལ་ཡིན་ནའི་ཨོ་སི་ཁྲུ་ལི་ཡ་གི་བདེ་འཇགས་དང་གནོད་ཀྱི་ཡོད་རེད་མ་གཏོགས་རྒྱ་གར་ལ་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད། ད་ཁོ་གང་བྱུང་མང་བྱུང་བཤད་ནི་ཅིག་ལ་ད་ཡས་ཀྱི་དེ་ཡིན་གྱི་རེད། ཡིན་ནའི་དེ་ཚོ་དང་ལས་སླ་བོ་ཅིག་མ་རེད། དེ་ཡིན་དུས་ལ་དེ་རིང་ནི་ངས་ག་རེ་བཤད་འདོད་པ་བྱུང་སོང་ཟེར་བ་ཡིན་ན། ངས་ཚོགས་པའི་གི་ཁོ་རང་གི་ད་ལྟ་སྤེལ་བཞག་པའི་གི་བྱ་སྤྱོད་འདི་ཡོངས་སུ་རྫོགས་པ་ཁྲིམས་འགལ་སོང་ཙང་། ང་ད་ལྟ་93ཚོགས་པའི་གི་ཚོགས་མིར་གནས་ཡོད་ཟེར་ནས་ཁོ་ལ་བརྡ་ཅིག་བཏང་ཡས་ཡིན། དེ་དང་མཉམ་དུ་ངས་ཁོ་ལ་ག་རེ་ཅིག་བཤད་འདོད་བྱུང་སོང་ཟེར་བ་ཡིན་ན། ཁྱོད་ཁྲིམས་དང་སྒྲིག་གཞི་ཟེར་འདི་ཤེས་ཀྱི་ཡོད་རེད་པས། ཁྲིམས་ག་རེ་རེད། སྒྲིག་གཞི་ག་རེ་རེད། ལམ་ལུགས་སྲོལ་ག་རེ་རེད། དེ་རྒྱལ་ཐང་ལ་ངེས་པར་དུ་བཤད་དགོས་ཡས་ཅིག་ཆགས་སོང་། ག་རེ་བྱས་ནས་ལབ་པ་ཡིན་ན། ཁོས་ཁྲིམས་དང་སྒྲིག་གཞི་ཟེར་ཅིག་བཤད་ཀྱི་འདུག་ག་ཁྲིམས་དང་སྒྲིག་གཞི་རྦད་དེ་ཁོ་རང་ལོ་ནོར་བསྡད་ཡོད་རེད། གཅིག་དེ་ག་རེ་ཟེར་ན། 93ཚོགས་པ་འདི་ཚོགས་གཙོ་སུ་འདྲ་ཅིག་གིས་ཚོགས་པའི་གི་ཚོགས་ཆེན་དེ་ཚོགས་པའི་གི་རྗེས་ལ་གསལ་བསྒྲགས་ཅིག་སྤེལ་དགོས་ཀྱི་ཡོད་རེད། ཁོའི་གི་གསལ་བསྒྲགས་འདི་ག་རེ་སྤེལ་ཡོད་རེད་ཟེར་ན། ཚོགས་གཙོ་རྒྱལ་ཐང་བླ་མ་རྒྱུན་ལས་མི་12འདི་སྤེལ་ཡས་མ་གཏོགས། ཁོ་གིས་ག་རེ་འཇོན་ཡོད་མ་རེད་ཟེར་ན། ཚོགས་པ་སྔས་མ་འདི་གིས་བྱ་བ་འདི་གས་བྱས་ཡོད་རེད། ཚོགས་པ་སྔས་མ་འདི་གི་ཚོགས་ཆེན་སྐབས་ལ་ལས་བསྡོམས་སྙན་ཞུ་དེ་ཚོགས་ཆེན་སྐབས་ལ་གྲོས་ཆོད་བཞག་པ་འདི་ག་ཚོད་ཅིག་གྲུབ་ཟིན་བཞག་འདི་ག་ཚོད་ཅིག་གྲུབ་རྒྱུ་རེད་བཞག་ཚོགས་པའི་ནང་ལ་ད་ལྟ་ཚོགས་པའི་གི་ཚོགས་མི་འདི་ག་ཚོད་ཅིག་གི་ཡོད་རེད། ཚོགས་མི་འདི་གས་ཀྱི་ཚོགས་པའི་གི་གནས་སྟངས་ད་ལྟ་འདི་ག་ཚོད་ཅིག་འདུག་དེ་ངས་རྩིས་ལེན་ཡོད་ཟེར་གསལ་བསྒྲགས་ཅིག་བྱེད་དགོས་ཀྱི་ཡོད་རེད། ད་འདི་ཁོ་བྱེད་ཐུབ་ཀྱི་ཡོད་མ། ཁོས་འདིའི་ནང་ལ་གང་ཡང་ཤེས་ཀྱི་ཡོད་མ་རེད། མི་ཤེས་པའི་གི་རྐྱེན་གྱིས་ད་ལྟ་བར་དུ་ཚོགས་འདུ་ག་ཚད་ཚོགས་ན་ཚོགས་འདུ་ཚོགས། ཚོགས་འདུའི་གི་གྲོས་ཆོད་བཞག་པ་དེ་ཆ་ཚང་ང་ཅིག་རྒྱུན་ལས་གསར་པས་རྩིས་ལེན་རྩིས་སྤྲོད་བྱེད་དགོས་རེད། འདི་གས་རྩིས་ལེན་རྩིས་སྤྲོད་ཚང་མ་གྲུབ་པའི་གི་ཉིན་མོ་དེ་ལ་གསར་འགོད་གསལ་བསྒྲགས་སྤེལ་དགོས་རེད། ཚོགས་གཙོ་སུ། ཚོགས་གཞོན་སུ། རྒྱུན་ལས་སུ་འདྲ་ཅིག་ལས་བྱེད་སུ་འདྲ་ཅིག་བསྐོ་བཞག་བྱས་ཡོད་མེད། ལས་གནས་ག་རེ་ག་རེ་ཡིན་མེད། རྦད་དེ་ཁྲིམས་སྒྲིག་གཞི་ཡོད་པ་ད་ལྟ་བར་དུ་ཚོགས་ཆེན་བདུན་པ་བར་དུ་དེ་འདྲས་བྱུང་ཡོད་རེད། ད་འདི་གས་ཆ་ཚང་ང་ཚར་སོང་ན་དྲ་རྒྱའི་ཁ་བཞག་ཡོད་རེད། ད་ཁོ་ཨང་དང་པོ་དེ་ཁོ་ཁྲིམས་སྒྲིག་གཞི་འགལ་བ་ཟེར་ཡས་དེ་ཁྲིམས་སྒྲིག་གཞིའི་ནང་ལོགས་ལ་93ཚོགས་པའི་གི་རྒྱུན་ལས། ཕྱོགས་བཞུགས་རྒྱུན་ལས། འདི་ག་ཚད་བར་དུ་བསྡད་ཆོག་གི་ཡོད་རེད་ཟེར་ན། ཐེངས་མ་གཉིས་བསྡུ་འདེམས་བྱས་ཆོག་གི་ཡོད། དེ་ནས་འགྱུར་བ་བཏང་གི་ཡོད། དེ་འདྲས་ཡོད་རེད། ད་དེ་ཡོངས་སུ་ཚང་མ་འགལ་ནས། ད་དེ་རིང་ཁོས་བྱ་སྤྱོད་ག་འདྲས་ཅིག་སྤེལ་གི་ཡོད་རེད་ཟེར་བ་ཡིན་ན། ཚོགས་པའི་གི་ཚོགས་མི་ཅིག་སྤེལ་གི་ཡིན། ད་ཕུད་ཀྱི་ཡིན་ཟེར་ནས་ད་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་གསལ་བསྒྲགས་སྤེལ་བཞག་པ་རེད། འདི་རེད་ད། ད་ཚོགས་གཙོ་གཅིག་ལ་ཡོན་ཏན་མེད་ན་ཁྲིམས་སྒྲིག་གཞི་ཡོངས་སུ་རྫོགས་པ་ལས་འགལ་བ་ལས་ཀ་བྱ་སྤྱོད་སྤེལ་གྱི་རེད་ཟེར། ད་དེ་རིང་ཁྲིམས་སྒྲིག་གཞི་93ཚོགས་པ་ད་ལྟ་བར་ཚུགས་ནས་རྒྱུན་ལས་སྐབས་བརྒྱད་པ་བར་ཚུ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། ཁྲིམས་སྒྲིག་གཞི་ལམ་ལུགས་སྲོལ། གནས་ཡུལ་རྒྱ་གར་གྱི་བདེ་འཇགས་ཡན་ཆད་ནས་དོ་སྣང་སྤྲད་ནས། ད་འདི་ལས་ལྷག་པའི་གི་གནད་དོན་གཅིག་གལ་ཆེ་ཤོས་ག་རེ་ཟེར་ན། རྒྱལ་བ་སྐུ་ཕྲེང་14པས་གི་བཙུགས་གནང་བའི་གི་སྒྲིག་འཛུགས་འདི་ལ་ངོ་གནོང་མི་དགོས་པའི་གི་ལས་འགན་གཅིག་བྱས་ནས་ཡོང་བ་རེད། ད་ད་རེས་ཞབས་འདྲེན་རྦད་དེ་ལུང་པ་གང་ག་རེ་ཞུ་གི་ཡོད་རེད་ཟེར་ན། ལོ་རྒྱུས་ཀྱི་ཁུག་ཀྱོག་གཅིག་གི་ལ། མི་གཅིག་གིས་ཚོགས་པ་སྒེར་བདག་བྱས་བྱས་ནས་རྦད་དེ་ཚོགས་པའི་ནང་ལ་ཡོད་པའི་གི་ཚོགས་མི་གཅིག་གནས་དབྱུང་བཏང་མཁན་དེ་འདྲའི་གི་དེ་ཚོགས་གཙོའི་གི་སྣང་བ་འགྲོ་མ་སོང་ཟེར། ཁྲིམས་སྒྲིག་གཞི་གང་ཡང་ལ་མ་བསྟུན་པ། ད་དེའི་ནང་དེ་ལ་ཁོས་དྲངས་བཞག་པའི་གི་དེ་དྲངས་བཞག་འདུག་ཨ། ཚོགས་པའི་གི་ཁྲིམས་སྒྲིག་གཞི་དང་ལངས་ཕྱོགས། ཁྲིམས་སྒྲིག་གཞི་ལོགས་ཀ་རེད། ལངས་ཕྱོགས་ལོགས་ཀ་རེད། དེ་ཁོས་ཤེས་ཀྱི་ཡོད་མ་རེད། གཉིས་པ་དེ་ག་རེ་བྲིས་འདུག་ཟེར་ན། བོད་མིའི་བར་མི་ལུགས་པའི་གི་ལས་འགུལ་སྣ་ཚོགས་བཀྲམ། མི་ལུགས་པའི་གི་ལས་འགུལ་སྣ་ཚོགས་ཟེར་ན་ག་འདྲས་ཅིག་ལ་མི་ལུགས་པའི་ལས་འགུལ་ཟེར། ད་འཐུས་མི་སེམས་པ་དང་གཉིས་པ་སླེབས་ནང་བཞིན་གྱི་ཁོས་སྐད་ཆ་འདི་འདྲས་ཅིག་གིས་བྲིས་བཞག་གོ་རེད་ད། ལྷག་པར་དུ་བཙན་བྱོལ་བོད་གཞུང་གི་ཟེར། བཙན་བྱོལ་བོད་གཞུང་སྒོ་བརྒྱབ་ནས་བོད་མིའི་སྒྲིག་འཛུགས་ཆགས་ནས་ལོ་ལོན་ན་དེ་ག་ཚོད་རེད། སྟོབས་ན་དེ་ག་ཚོད་ཅིག་གསུངས་ཡོད་རེད། ཁོ་ཡི་གེ་གི་93གི་ཚོགས་པ་ཡི་གེ་ཡར་ཕྱིན་ཇོ་ལགས་ཅིག་ཁྱེར། མེག་ལོ་ཁ་ཕྱིན་ཇོ་ལགས་ཅིག་ཁྱེར། གང་མ་93ཡོང་བྱས་པའི་གི་ཉེར་ལེན་ལ་བལྟས་ནས་གནས་སྟངས་དེ་གས་ཤེས་ཀྱི་ཡོད་མ་རེད་ད། ཁོ་རང་གི་མདུན་ལ་ཁོ་རང་གི་དེ་ཁོ་རང་གི་བརྩི་འཇོག་བྱེད་སའི་གི་གཞུང་ག་འདྲས་ཅིག་གི་འོག་ལ་འགྲོ་གི་ཡོད་རེད། དེ་ཁོས་ཤེས་ཀྱི་ཡོད་མ་རེད་ད། མི་དེ་འདྲས་ཅིག་གིས་ད་དེ་འདྲས་ཅིག་གིས་དེ་རིང་ག་རེ་འགལ་ཡོད་རེད་ཟེར་ན། ཚོགས་པའི་གི་སྒྲིག་གཞིའི་ནང་ལོགས་ལ་ཡར་ལ་མི་འཛུལ་ཡས་ལ། ཚོགས་མིའི་ནང་ལོགས་ལ་འཛུལ་ཡས་ལ་ཆ་རྐྱེན་ཡོད་རེད་ལ། མར་ལ་ཕུད་ཡས་ལ་ཁྲིམས་དང་སྒྲིག་གཞི་འགལ་ན་ཚོགས་པ་དེ་གིས་གནས་དབྱུང་བཏང་ཡས་ལ་ཁྲིམས་དང་སྒྲིག་གཞི་ཡོད་རེད། ཡར་ལ་འཛུལ་ཡས་ཀྱི་ཁྲིམས་ཆ་རྐྱེན་ག་འདྲས་ཅིག་ཡོད་རེད་ཟེར་བ་ཡིན་ན། ཚོགས་པ་དེ་གའི་གི་སྒྲིག་གཞིའི་ནང་ལ་ག་རེ་འཁོད་ཡོད་རེད་ལབ་པ་ཡིན་ན། 1980གི་ཚུན་ཐབས་རྒྱ་དམར། དགྲ་བོ་རྒྱ་དམར་དང་ཟེར་ཡོད་རེད་ད། བོད་པའི་གི་མ་འོངས་པའི་གི་མདུན་ལམ་གྱི་ཆེད་དུ་དགྲ་བོ་རྒྱ་དམར་ལ་ངོ་རྒོལ་བྱས་ནས། དེ་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་མཁན་ཆབ་སྲིད་བཙོན་པ། བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་ལ་དཔག་པ་དེ་གས་ཚང་མ་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་གི་ངོས་ལེན་ཡོད་པའི་གི་མི་འཛུལ་ཆོག་གི་རེད་ད་ཡ། འདི་གས་ཡར་ལ་འཛུལ་ཡས་ཀྱི་ཆ་རྐྱེན་རེད་ད། མར་ལ་ཕུད་ཡས་ཀྱི་སྒྲིག་གཞི་དོན་ཚན་གསུམ་ཡོད་རེད། ཡི་གེ་ནང་སྒྲིག་གཞི་དོན་ཚན་གསུམ་དང་འགལ་ན་མར་ཕུད་ཡས་ལ་དེ་ཡོད་རེད། སྒྲིག་གཞི་དོན་ཚན་དང་པོའི་ནང་ལ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་དབུས་བོད་མིའི་སྒྲིག་འཛུགས་གཏོར་བཤིག་འགྲོ་བའི་གི་ལས་འགན་བརྩམས། ལས་འགན་དེ་ཁུངས་སྐྱེལ་ར་འཕྲོད་ཡོད་པ་ཡིན་ན། ད་དེའི་སྐབས་དེ་ལ་ཚོགས་གཙོ་སྐབས་དེའི་ཚོགས་གཙོ་ལ་དབང་ཚད་ག་འདྲས་ཅིག་ཡོད་རེད་ཟེར་བ་ཡིན་ན། དེའི་སྐབས་དེ་ལ་མི་དེ་ཁུངས་སྐྱེལ་ར་འཕྲོད་གསལ་པོ་བྱུང་སོང་ན་མི་དེ་ལ་བརྡ་ལན་ཅིག་སྤྲད་ཡས་དབང་ཆ་ཡོད་རེད། དེ་རིང་ཉི་མ་ནས་བྱས་ཁྱེད་རང་ལས་འགན་གང་ཡང་བརྩམས་མ་ཆོག་པ་93ཚོགས་པའི་གི་ཚོགས་མིའི་ཁོངས་ནས་དེ་རིང་ནས་ཚོགས་ཆེན་པ་སྐབས་རྗེས་མ་གི་ཚོགས་ཆེན་བར་དུ་ཁྱེད་རང་གང་ཡང་བྱས་ཆོག་གི་མ་རེད་ད། ཕར་ལ་བརྡ་ཅིག་བཏང་གི་ཡོད་རེད། འདི་བརྡ་དེ་བཏང་ནས་ཚོགས་ཆེན་སྐབས་ལ་ཁྱེད་རང་ཡོང་ནས་དངོས་སུ་ཡོང་ནས་ཁྱེད་རང་ལ་ད་ལྟ་ཕོག་པའི་གི་ཉེས་པ་འདི་དངོས་ཡོད་ཡིན་དང་དངོས་ཡོད་མིན་དང་ཁྱེད་རང་ལ་གསལ་བཤད་བྱེད་ཡས་ཀྱི་གོ་སྐབས་ཡོད་རེད། གོ་སྐབས་འདི་སྤྲད་བྱས་ནས་གཞི་ནས་ཚོགས་ཆེན་སྐབས་ལ་ཐག་གཅོད་བྱེད་དགོས་ཀྱི་ཡོད་རེད་ད། ད་འདི་གས་གང་ཡང་ཐག་གཅོད་ཡོད་མ་རེད་ཁོ། དོན་ཚན་དང་པོའི་ནང་ལ་དེ་ཡོད་རེད། དོན་ཚན་གཉིས་པའི་ནང་ལ་རྒྱ་བོ་དགྲ་དམར་དང་འབྲེལ་བ་བྱས་པའི་གི་དཔང་རྟགས་ཁུངས་བཙན་ཡོད་ན། དོན་ཚན་གསུམ་པའི་ནང་ལ་གནས་ཡུལ་རྒྱ་གར་གྱི་བདེ་འཇགས་ལ་གནོད་པའི་གི་རྒྱ་གར་དང་བོད་མི། གནས་ཡུལ་རྒྱ་གར་དང་བོད་མིའི་བར་ལ་འགལ་བ་སྣ་ཚོགས་བཟོས་པའི་གི་ཁུངས་སྐྱེལ་ར་སྤྲོད་གསལ་པོ་བྱུང་ན། གནད་དོན་འདི་གས་གསུམ་དང་འགལ་བ་ཡིན་ན་ཚོགས་གཙོ་དེ་གཞི་ནས་ད་བྱ་བ་དེ་བརྩམས་ཆོག་གི་ཡོད་རེད། བྱ་བ་དེ་ཕུད་ཆོག་ཡས་དང་གང་ཡང་ཡོད་མ་རེད་ད། དོན་ཚན་འདི་གས་ཡོད་རེད། ཁོ་ཡི་གེ་ཡིག་རྨོངས་གཅིག་གིས་ཡི་གེ་ཚོགས་གཙོ་དེ་ཙང་སྣང་བ་གང་དྲན་བྱས་འགྲོ། སྣང་བ་གང་དྲན་འདི་འདྲས་ཅིག་བྱས་པ་འདིས་ཁོས་མ་ཐག་ས་ནས་ཁོ་སྐྱབས་མགོན་རིན་པོ་ཆེ་གི་ཞབས་འོག་ལ་བསྡད་བསྡད་པ་འདི་ཁོས་ཤེས་དགོས་པ་རེད། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་ཁོས་ཆེ་མཐོང་ཅིག་དང་སྐྱབས་མགོན་རིན་པོ་ཆེ་ལ་བརྩི་འཇོག་ཅིག་ཡོད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ཁྲིད་གནང་བའི་གི་སྒྲིག་འཛུགས་འདི་གི་ནང་ལ་ཞབས་འདྲེན་ལུང་པ་གང་ཞུ་གི་མ་རེད། འདི་ག་ཚོད་ཞབས་ད་འདི་ཞབས་འདྲེན་འདི་ག་རེ་བྱས་ནས་ཁྲིམས་སྒྲིག་གཞི་རྩིས་མེད་རྡོག་རོལ་བཏང་། དབང་ཆ་སྒེར་བདག་བྱས། 93ཚོགས་པ་མི་སྟོང་ཕྲག་འཛོམས་པའི་གི་སྤྱི་རྒྱུ་སྒེར་བདག་བྱས་ཀྱི་ཧམ་སེམས་བཅངས། འདི་འདྲས་བྱས་པ་ཡིན་ན། ད་ཆོས་འཇིག་རྟེན་གང་གི་ཐད་ནས་བཤད་པ་ཡིན་ན་མི་འདི་ཚོ་ནག་ཅན་ཅིག་བརྩི་གི་ཡོད་རེད་ད། དངོས་གནས་དྲང་གནས་ཀྱི་འདི་འདྲས་ཅིག་ཁོས་བྱས་བཞག་པའི་ལས་ཀ་ཅིག་འདི་གས་རེད། ད་ཁོ་འདི་གས་བྱེད་ཡས་ཀྱི་བློ་ཁོག་དེ་ག་འདྲས་ཅིག་སླེབས་ཡིན་ན་བསམ་ནས་ངས་མར་ལྟ་ཡོང་ཡིན་དུས་ལ། ཁོ་འདི་འདྲས་བྱེད་ཐུབ་ཡས་ཀྱི་བློ་ཁོག་དང་ནུས་པ་འདི་ཁོའི་རྒྱབ་ལོགས་ལ་མི་མགོ་བདུན་བྱས་པ་ཅིག་འདུག་དངོས་གནས་དྲང་གནས་ཀྱི་མི་མགོ་བདུན་བྱས་པ་གཅིག་དེའི་མིང་ལ་ཕུར་པ་དཔོན་ལབ་དགོས་རེད་ད། གསལ་བཤད་ཅིག་བྱས་པ་ཡིན། ཕུར་པ་དཔོན་ཟེར་མཁན་འདི་ད་ང་ཚོའི་གི་93ཚོགས་པའི་གི་ཚོགས་མི་ག་ཚོད་ད་ལྟའི་གི་ཆ་ལ་ང་ཚོ་སྟོད་པ་སྐྱིད་སྡུག་ལ་ང་ཚོ་ཚོགས་འདུ་འཚོགས་པའི་སྐབས་ལ་2013གི་སྤྱི་ཟླ་9པའི་གི་སྤྱི་27ནས་འགོ་བཙུགས་ནས་ང་ཚོ་ཡི་གེ་སྟོད་པ་སྐྱིད་སྡུག་ནང་ལོགས་ལ་ཚོགས་འདུ་འཚོགས་པ་རེད། 2013ལོ་ལ། དེའི་སྐབས་ལ་ཚོགས་མི་100ཙམ་ཅིག་འཛོམས་ནས་མ་འོངས་པ་ལ་ཚོགས་པའི་གི་ནང་ལ་ལས་ཀ་བྱེད་མཁན་གྱི་དཀའ་ངལ་འཕྲད་སྲིད་ཀྱི་རེད། ཚོགས་པའི་གི་རྒྱུན་ལས་མ་འདང་བ་དང་དེ་འདྲས་ཀྱི་དཀའ་ངལ་འཕྲད་སྲིད་ཀྱི་རེད། དེའི་སྐབས་དེ་ལ་ང་ཚོས་ཚོགས་པ་འདི་ག་རེ་བྱེད་དགོས་རེད། སྒོ་རྒྱག་དགོས་ཀྱི་གནས་སྟངས་དེ་འདྲ་བྱུང་ན་ཟེར། དེའི་སྐབས་ནས་ཁྲིམས་སྒྲིག་གཞི་བཟོས་བཞག་ཡོད་རེད་ལ་ཡིག་ཆ་ཡོད་རེད། ད་ལྟའི་ཡིག་ཆ་དེ་གའི་ནང་ལ་གལ་སྲིད་གནད་དོན་དེ་འདྲས་བྱུང་བ་ཡིན་ན་སྐབས་དེའི་སྐབས་ལ་ཚོགས་པའི་གི་རྒྱུན་ལས་ཟུར་པ་ཚོགས་གཙོ་ཟུར་པ། རྒྱུན་ལས་མ་རེད། ཚོགས་གཙོ་ཟུར་ཚོགས་པའི་གི་གཙོ་བོ་གསུམ་ཟེར་བ་རེད། ཚོགས་གཙོ་ཚོགས་གཞོན་དྲུང་ཆེ་ཟུར་པ་གང་གི་ཛ་དྲག་གི་ཚོགས་ཆེན་འཚོགས་ནས་མི་ཚོགས་པའི་ནང་ལ་མི་མེད་པའི་མི་མ་འདང་པའི་སྐབས་ལ་ལམ་སང་ཛ་དྲག་གི་ཚོགས་འདུ་འཚོགས་བྱས་ནས། ཚོགས་པ་འདི་སྐུ་སྒེར་ཡིག་ཚང་ལ་རྩིས་སྤྲོད་བྱེད་དགོས་ཀྱི་ཡོད་ཟེར་ཡོད་རེད། ད་འདི་སྐུ་སྒེར་ཡིག་ཚང་གི་རྒྱུ་ཆགས་བསྡད་ཡོད་རེད། ད་ལྟ་93ཚོགས་པ་འདི་སྐབས་དེ་དུས་ལ་མི་མང་ཤོས་འཛོམས་པའི་སྐབས་ལ་ཐག་གཅོད་དེ་འདྲ་ཞིག་བྱས་བཞག་ཡོད་རེད། ད་འདི་འདྲའི་ཅིག་ཟ་ཡས་ཀྱི་ཧམ་སེམས་བཅངས་ནས་ད་ད་ལྟ་ཡི་གེ་93ཚོགས་པའི་གི་ཁ་བྱང་ཁོ་རང་མདོ་སྟོད་ཆོལ་ཁ་ཟེར་བྲིས་ཚར་འདུག་བ། མདོ་སྟོད་ཆོལ་ཁའི་གི་སློབ་སྟོན་པ་ཡིན་ཟེར་མཁན་གྱི་གང་ཟག་ཕུར་པ་དཔོན་གྱིས་རྒྱལ་ཐང་བླ་མ་སློབ་སྦྱོང་མེད་རྒྱུ་འདི་ལ་མགོ་སྐོར་བཏང་བྱས་ད་གཞི་ནས་ཡི་གེ་ནང་འཛུལ་ཡས་འགོ་བཙུགས་ཚར་རེད། འདི་སུས་ཤེས་དགོས་ཀྱི་ཡོད་རེད་ཟེར་ན་93ཚོགས་པའི་གི་ད་ལྟའི་གི་རྒྱུན་ལས་གང་གས་ཀྱིས་དྲང་བདེན་ཅིག་བྱས་ནས་སོ་སོའི་གི་ཁྱབ་ཁོངས་ཀྱི་93ཚོགས་པའི་གི་ཚོགས་མི་ཡོངས་སུ་རྫོགས་པས་འདི་ཤེས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་དཀའ་ལས་ལུང་པ་གང་རྒྱོབ་པའི་གི་ཚོགས་པའི་གི་མཚན་སྙན་དང་བཅས་པ་ཅིག་ལོ་རྒྱུས་ནང་ལ་ནག་ཐིང་རྐྱང་ཆགས་ཀྱི་རེད། འདི་ལོ་རྒྱུས་ནང་ལོགས་ལ་ནག་རྐྱང་ཆགས་ཀྱི་རེད། འདི་མ་ཆགས་ཀྱི་ཆེད་དུ་ངས་ད་ལྟ་ཡར་ལངས་སྐད་རྒྱག་དགོས་པའི་རྒྱུ་མཚན་འདི་འདྲས་ཡིན། ད་ད་ལྟ་ངས་མི་མགོ་བདུན་བྱས་པ་ཅིག་འདུག་ཟེར་གི་འདི་མི་འདིའི་གི་མགོ་ག་བ་ག་བ་ཡོད་མེད་འདི་འགྲེལ་བཤད་ཅིག་རྒྱོབ་བཞག་ན། ཨ་ནི་གནས་ཚུལ་འདི་ཁ་གསལ་བོ་ཆགས་རེད། མི་འདི་རྒྱལ་ཁབ་གསུམ་ལ་མགོ་བཏགས་རྒྱུ་མི་གཅིག་རེད། རྒྱལ་ཁབ་གསུམ་ཟེར་ན་རྒྱ་ནག་ལ་མགོ་བཏགས་བཞག་རེད་ལ། རྒྱ་གར་ལ་མགོ་བཏགས་བཞག་རེད་ལ། བོད་མིའི་སྒྲིག་འཛུགས་ལ་མགོ་བཏགས་དེ་ངས་མི་བྱེད། མི་འདི་གིས་ཚོགས་པ་བཞིའི་ནང་ལོགས་ལ་ཡར་དཀྲུག་མར་དཀྲུག་བྱས་ཚར་བ་རེད། ཚོགས་པ་གཅིག་དེ་ག་རེ་ཟེར་ན་93ཚོགས་པའི་ནང་ལ་ཐོག་མར་འཛུལ་བྱས་ནས་ཁོས་སློབ་སྟོན་པ་ཡིན་མདོག་མདོག་བྱས་ནས་ཚོགས་པ་འདི་ཡར་དཀྲུག་མར་དཀྲུག་བྱས་ནས་ཚོགས་པའི་ནང་ནས་ཕྱིར་འབུད་བཏང་ཡིན་དང་ཚོགས་པའི་ཁོ་རང་ཐོན་ཡིན་པའི་གི་གནས་ཚུལ་ཁ་གསལ་གང་ཡང་མེད་པའི་གི་ཐོག་ནས། ཁོས་རྒྱལ་ཡོངས་བཙན་བྲོས་ཚོགས་པ་ཟེར་ཅིག་གི་ནང་ལོགས་ལ་སློབ་སྟོན་པ་བྱས་ནས་93ཚོགས་པ་དང་བཙན་བྲོས་པ་ཚོགས་པའི་བར་འགལ་བ་སྣ་ཚོགས་བཟོས་པ་རེད། དེ་ཚོགས་པ་གཉིས་ལ་མགོ་བཏགས་རྒྱུ་གཅིག་ཆགས་ཀྱི་རེད། དེ་ནས་ཆུ་བཞི་སྒང་དྲུག་གསར་རྙིང་ཟེར་ཅིག་ཆགས་ནས་ཆུ་བཞི་སྒང་དྲུག་རྙིང་པའི་ནང་ལ་ཁོས་རྒྱུན་ལས་འདྲ་བོ་ཅིག་བྱས། ད་ཁོའི་གི་གནད་འགག་གི་ལས་ཀ་དེ་ད་ལྟ་ངས་ཁ་གསལ་བོ་ཅིག་ཧ་གོ་གི་མེད་དེ། ཡིན་ནའི་ཁོ་དེའི་སྐབས་ལ་རྒྱུན་ལས་ཅིག་བྱས་པ་རེད། རྙིང་པའི་ནང་། རྙིང་པའི་ནང་ལ་ ཁོ་རྦད་དེ་མི་དྲན་རྒྱུད་རྒོད་པོ་དང་ཟ་རྔམ་ཅན་ཅིག་ཡིན་དུས་ལ། ཆུ་བཞི་སྒང་དྲུག་རྙིང་པའི་ནང་ལོགས་ལ་མི་དྲང་བདེན་མི་མང་པོ་ཅིག་གིས་ཁོ་འགྲིག་གི་མེད་པའི་ཡོད་དང་ཁོ་རང་ཐོན་ཡོད་པ་དང་ཁོ་དེ་ཟ་ཡས་ཀྱི་ཟ་མི་ཐུབ་པའི་གི་གནད་དོན་ཅིག་ཤེས་ཡོད་ཧ་མ་གོ། ཁོ་གང་ལྟར་ཆུ་བཞི་སྒང་དྲུག་གསར་པ་རེད་ཟེར་རྡ་རམ་ས་ལ་བཙུགས་པ་དེ་གི་སློབ་སྟོན་པ་བྱས་བྱས་ནས་མདོ་སྟོད་ནང་ལོགས་ལ་ད་ལྟ་བར་དུ་དཀའ་ངལ་བཟོས་བཞག་རེད་ད་ཁོ། མི་མགོ་བདུན་དེ་འདྲས་ཡོད་མཁན་ཅིག་གིས་ད་ད་ལྟ་ཧམ་སེམས་བཅངས་བྱས་ནས་913་ཚོགས་པའི་གི་སློབ་སྟོན་པ་ཡིན་མདོག་ཟེར་ནས་བཤད་ཡོད་རེད། ང་ག་དུས་ནས་བྱས་ནས་ཚོགས་པ་འདི་ལ་ཚོགས་འདུ་ག་དུས། ང་ཚོགས་འདུ་འདི་མི་སྒེར་གངས་ཅན་སྐྱིད་གཤོངས་ལ་ཚོགས་འདུ། གངས་ཅན་སྐྱིད་གཤོངས་ལ་ཚོགས་འདུ་ཐེངས་མ་གཉིས་ཚོགས་པ་རེད། གཉིས་ཆ་ལ་བསྐྱར་བཅར་ཡིན། གཉིས་ཆ་ལ་དེའི་སྐབས་དེ་ལ་ཁོ་ཕུར་པ་དཔོན་སློབ་སྟོན་རེད་ཟེར་གྱི་གང་ཡང་མི་འདུག་དེ་ནས་ཚོགས་པ་ཚོགས་འདུ་ཐེངས་མ་གཅིག་སྟོད་པ་སྐྱིད་སྡུག་ལ་ཚོགས་པ་རེད། གཅིག་འདི་ད་ལྟ་དེ་གི་གི་དེ་ལ་ཚོགས་པ་རེད། ང་ཚོ་ནོར་བུ་ཧའུ་སི་ལ་ཚོགས་པ་རེད། དེའི་སྐབས་ལ་ནི་མི་འདུག་ད་ཚོགས་ཐེངས་བདུན་པ་འདི་ཨོ་སི་ཁྲུ་ལི་ཡ་ལ་ཚོགས་ཐུབ་པ་རེད། ཚོགས་པ་འདི་ཡར་རྒྱས་ཕྱིན་དང་མི་ཕྱིན་སྐབས་དེ་འདྲའི་གི་ཚོགས་པ་དེ་འདྲའི་ཅིག་ད་ལྟའི་གི་ཆ་ལ། ཚོགས་པ་ཁྲིམས་སྒྲིག་གཞི་ཡོངས་སུ་འགལ་བའི་གི་མི་གཅིག་གི་ཡི་གེ་ནང་དེ་དེ་གའི་སྐབས་ནས་ང་ཚོ་ཚོགས་པ་ཁོ་རའི་སྒྲིག་གཞིའི་ནང་ལ་མ་མཐར་རྒྱུན་ལས་དབུས་རྒྱུན་བདུན་ཟེར་བ་རེད། ཚེམ་ཁང་འགན་འཛིན་གཅིག་རྩིས་པ་གཅིག་གཉེར་པ་གཅིག་ཚོགས་གཙོ་ཚོགས་གཞོན་དྲུང་ཆེ། དེ་གཉེར་པ་གཅིག་མ་མཐའ་ས་ནས་རྒྱུན་ལས་བདུན་གྱི་བསྐོན་པའི་རྩོམ་པའི་གི་ཕྱོགས་བཞུགས་རྒྱུན་ལས་བཞི་ལྔ་ཡོད་པ་གཅིག་ཚོགས་པ་དེ་གའི་གི་ཁྲིམས་སྒྲིག་གཞིའི་ནང་ལ་ཁོ་རང་ད་ག་རང་འཁོད་བསྡད་ཡོད་རེད། ད་ད་ལྟ་ག་རེ་འགྲོ་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་ཐང་བླ་མ་ཟེར་ཅིག་དེ། རྒྱལ་ཐང་བླ་མས་ག་རེ་ལབ་འདུག་ཟེར་ན། ད་ཚོགས་པ་དེ་ངས་འདི་བྱེད་དགོས་ཟེར་ནས་ལབ་ཡོད་རེད་ཟེར་ནས་དེ་འདྲའི་གི་གནད་དོན་བཤད་ཀྱི་ཡོད་རེད། ད་ད་ལྟ་913་ཚོགས་པའི་གི་ཚོགས་མི་རྣམ་པས་ཤེས་དགོས་ཡས་གཅིག་ལ། ཚོགས་པ་འདི་གའི་གི་དཔལ་འབྱོར་འདི་ད་ལྟ་རྩིས་ཁྲ་གསལ་པོ་གང་ཡང་འགྲོ་གི་ཡོད་མ་རེད། ད་འདི་ཤེས་དགོས། ད་ལྟ་ང་ཚོ་ཚོགས་གཙོ་ཚོགས་གཞོན་དངུལ་གཉེར་རྩིས་པ་ཟེར་ནས་མི་བཞི་དེ་གའི་གལ་ཆེན་གཅིག་རེད། ག་རེ་བྱས་ཟེར་ན་ཚོགས་པའི་གི་དངུལ་དེ་གང་བྱུང་མང་བྱུང་འགྲོ་མི་དགོས། ཚོགས་གཙོས་ས་ཡིག་རྒྱོབ། དྲུང་ཆེས་ཤོག་གུ་མར་བཏོན། དེ་གའི་དངུལ་གཉེར་གྱི་དངུལ་བདག་འཛིན་བྱས། རྩིས་པས་རྩིས་ཁྲ་ཡོངས་སུ་རྫོགས་པ་བཟོས་བྱས་བསྡད་དགོས་ཀྱི་ཡོད་རེད། ད་ཚོགས་པའི་གི་913་ཚོགས་པའི་གི་དཔལ་འབྱོར་ཀོ་རོར་གཅིག་དང་ལྷག་ཙམ་གཅིག་ཡོད་རེད། ཚོགས་པའི་གི་ས་ཁང་ཡོད་རེད། ཚོགས་པའི་གི་ཚེམ་ཁང་ནང་ལོགས་ལ་འབུམ་30 སོ་གྲངས་ཀྱི་མ་རྩ་ཡོད་རེད། ད་འདི་གས་ཡོངས་སུ་རྫོགས་པ་རྩིས་ཁྲ་ཁ་གསལ་པོ་དགོས་ཀྱི་ཡོད་རེད་ལ། ད་ད་ལྟ་ཁོས་ཡོངས་སུ་རྫོགས་པ་སྒོ་རྒྱོབ་བྱས་ནས་ག་རེ་བྱས་བཞག་རེད་ཟེར་ན། ཡི་གེའི་ནང་ལོགས་ལ་ཁང་གླ་བཏང་བཞག་ཁང་གླའི་གི་རྩིས་ཁྲ་དེ་ཚོ་གསལ་པོ་དགོས་ཀྱི་ཡོད་རེད་ལ། གསལ་པོ་མེད་པ་ཡིན་ན་མ་འོངས་པ་ལ་ཚོགས་འདུ་འཚོགས་པའི་སྐབས་ལ་ང་ཚོ་སྒོ་ཤར་རྒྱག་ཡོང་བྱས་སྒོ་རྒྱོབ། ཚོགས་པ་འདི་ང་ཚོས་སྐུ་སྒེར་ཡིག་ཚང་ལ་ཕུལ་ཡས་ཀྱི་ཐག་གཅོད་བྱས་བཞག་ཡོད་རེད། སྐུ་སྒེར་ཡིག་ཚང་ལ་ཕུལ་ན་913་ཚོགས་པའི་གི་ཚོགས་མིས་སྐུ་ལས་བསྐྱོན་པ་འདི་ལ། དཔལ་འབྱོར་འདི་ཆུད་ཟོས་མ་འགྲོ་བ་གཅིག་དང་། མ་འོངས་པ་ལ་ལོ་རྒྱུས་ཐོག་ལ་913་ཚོགས་པའི་གི་ཚོགས་མི་དེ་གས་དཀར་པོ་ཅིག་བསྡད་ཐུབ་ཀྱི་ཡོད་རེད། ད་མི་འདི་འདྲས་ཅིག་གིས་ལས་ཀ་འདི་འདྲས་ཅིག་བྱས་པ་ཡིན་ན། མ་འོངས་པ་ལ་913་ཚོགས་པའི་གི་ནང་ལ་ཚོགས་མི་དེ་གས་ཚང་མ་ནག་རྐྱང་ཆགས་ཀྱི་ཡོད་རེད། ཚོགས་མི་ཚང་མས་འདི་གས་ཤེས་དགོས་དཔེ་གལ་ཆེན་པོ་རེད། འདི་ཞུ་ཡས་ཡིན། བོད་རྒྱལ་ལོ། ཨ་ནི་མ་འོངས་པ་ལ་ངས་ཁྲིམས་སྒྲིག་གཞི་རེ་རེ་ཚོགས་འདུ་ག་པར་ཚོགས་མིན། ཚོགས་འདུའི་ནང་ལ་གྲོས་ཆོད་ག་རེ་བཞག་མིན། རིམ་པས་རིམ་པས་རིམ་པས་མར་ང་ཚོ་འགྲེལ་བཤད་རྒྱོབ་ཆོག་གི་རེད། དེ་གཅིག་ཡིན། དེ་ནས་རྒྱལ་ཐང་བླ་མ་ལ་གཅིག་ཞུ་ཡས་གཅིག་ལ། ད་ལྟ་ཁྱེད་རང་གི་ཡི་གེ་འདི་གིས་ང་ཚོགས་པའི་ནང་ནས་མར་འདི་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁྲིམས་སྒྲིག་གཞི་ཡོངས་སུ་འགལ་བའི་གི་ཡི་གེ་རེད། ཁྱེད་རང་ལ་ཁྲིམས་སྒྲིག་གཞི་ཁུངས་སྐྱེལ་ར་སྤྲོད་གསལ་པོ་ཡོད་པ་ཡིན་ན། གཞི་ནས་ང་ཚོ་ཚོགས་ཆེན་སྐབས་ལ་ཨ་ནི་ང་ཚོ་སྐད་ཆ་བཤད་ཡོང་གི་རེད། སྐད་ཆ་བཤད་ཆོག་གི་རེད། དེ་བར་དུ་ཁྱེད་རང་ང་ལ་གང་ཡང་བྱེད་ཡས་ཀྱི་ཐོབ་ཐང་སྤུ་ཙམ་ཡོད་མ་རེད་ཟེར་ནས་འདི་ཞུ་ཡས་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ།